Welcome back to my channel. ཨ་ནི་ང་ཚེ་བརྟན་ཆུང་ཡིན། དེ་རིང་གི་བརྙན་ཐུང་ནང་ལོགས་ལ་དམིགས་བསལ་སྟོན་ཡ་དེ། ཁ་སང་ངེད་ཀྱི་Toronto Mall གི་Apple Store ནང་ལོགས་ལ་འགྲོ་བྱས། ཨ་ནི་ངེད་ཀྱི་ད་ལྟ་MacBook Pro་14 inch M2 GB་16བྱས། ཨ་ནི་ཤོང་ཚད་512བྱས་པ་ཅིག་MacBook ཅིག་ཉོས་ཡིན། ཉོས་ཚར་བའི་རྗེས་ལ་རྣམ་པ་ཚོ་ལ་ངས་ཉོ་ཡ་གི་ཨ་ནི་དགོས་པ་དང་། ཨ་ནི་ཉོ་ཡ་གི་རྒྱུ་མཚན་ག་འདྲ་འདྲ་བ་ཅིག་བསམ་ནས་ཉོས་ཡིན། འོ་དེ་གང་གང་ཚ་ངས་རྣམ་པ་ཚོ་ལ་འདུག་ཤེར་བྱེད་འོ་བསམ་སོང་། འོ་དེ་བྱས་ནས་ངས་ད་ལྟ་བརྙན་ཐུང་འདི་ནས་བཟོ་གི་ཡོད། བྱས་ཙང་ནི་རྣམ་པ་ཚོས་ནི་མུ་མཐུད་ནས་གཟིགས་རོགས་གནང་། དེ་སྔོན་ལ་ངེད་ཀྱིས་ད་ལྟ་MacBook དམིགས་བསལ་གྱི་ངས་བེད་སྤྱོད་བྱེད་ཤེས་ཀྱི་མེད། MacBook བེད་སྤྱོད་བྱས་ཏེ་ཐེངས་དང་པོ་རེད་རེད་བ། བྱས་ཙང་ནི་ང་ད་ལྟ་སྦྱངས་དང་སྦྱང་བཞིན་པ་ཡིན། MacBook དེ་ག་ནས་ག་ནས་བྱེད་དགོས་ཀྱི། དེང་སང་སྦྱང་ཡ་ལ་དམིགས་བསལ་གྱི་ད་ལྟ་YouTube གི་ནང་ལོགས་ལ་ཧྥི་རི་གི་ག་རེ་ཡིན་ན་སྦྱང་ཆོག་གི་འདུག་ར། བྱས་ཙང་ནི་ངེད་ཀྱིས་ད་ལྟ་MacBook གི་བེད་སྤྱོད་ག་འདྲ་བྱེད་དགོས་མིན་འདི་གང་ཚང་ང་YouTube ནང་ལོགས་ལ་སྦྱངས་དང་སྦྱང་བཞིན་པ་ཡིན། དེ་སྔོན་ལ་ངེད་ཀྱིས་HP གི་ལེབ་ཊོབ་བེད་སྤྱོད་བྱེད་ཀྱི་ཡོད་རེད་བ། HP གི་ལེབ་ཊོབ་ངེད་ཀྱིས་ད་ལྟ་བར་དུ་ཐེངས་མ་གསུམ་ཉོས་ཚར་འདུག་རྒྱ་གར་ཡོད་དུས་ཐེངས་མ་གཅིག་ཉོས་རེད། དེ་རྗེས་ལ་དེ་སླེབས་དུས་ཐེངས་མ་གཅིག་ཉོས་ཡིན། ཨ་ནི་དེའི་རྗེས་ལ་ཡང་བསྐྱར་ངས་ཐེངས་མ་གཅིག་ཉོས་ཡིན། གང་ཡིན་ཟེར་ན་ད་ལྟ་HP གི་ལེབ་ཊོབ་དེ་ཐེངས་མ་དང་པོ་ཉོས་རེད་བ། ཉོས་དུས་ཨ་ནི་དེ་ཡང་ང་ཚོ་དངུལ་གྱི་ཐོག་ལ་བསམ་བློ་ཞིག་བཏང་རེད་བ། དངུལ་བེད་སྤྱོད་བྱེད་ཡ་གི་ཐོག་ལ་བསམ་བློ་ཞིག་བཏང་ནས། ཨ་ནི་HP ལེབ་ཊོབ་དེ་གོང་ཁེ་པོ་འདྲ་བོ་ཉོས་བྱས། ཨ་ནི་འདུག་བེད་སྤྱོད་བྱེད་ཡོང་དུས་ལས་ཀ་ཤུགས་ཆེན་པོ་ག་རེ་བྱས་པ་ཡིན་ན་དེ་ཞེ་དྲག་ཞེ་དྲག་ཡོང་གི་མི་འདུག་རེད་བ། ལོ་ཁ་ཤས་ནང་ལོགས་ལ་ང་དེ་བརྙན་བཟོ་ཡ་དང་འདི་ཚོ་ལ་འདུག་ཏོག་ཙམ་དབྱིངས་ཞུགས་ཡོད་དུས། ཨ་ནི་ངས་བརྙན་འདྲ་མི་འདྲ་ལེན་རེད་བ། ཨ་ནི་ངས་YouTube ནང་ལ་བླུག་རྐྱང་བྱེད་ཀྱི་ཡོད་བྱེད་དུས། ཨ་ནི་ལམ་སང་ལམ་སང་བཟོ་ཐུབ་མི་འདུག་རེད་བ། བྱས་ཙང་ནི་དེ་ཡུན་རིང་པོ་ཞེ་པོ་འགོར་འགྲོ་འདུག་རྗེས་ལ་དེ་རྗེས་ལ་ངས་ཡང་བསྐྱར་ལེབ་ཊོབ་གཞན་པ་ཅིག་ཉོས་བྱས། ཡང་ངས་ད་ག་རང་བེད་སྤྱོད་བྱེད་ཡིན་པ། iCore་5ཡོད་རྒྱུ་བེད་སྤྱོད་བྱེད་ཡིན། བེད་སྤྱོད་བྱེད་དུས་བརྙན་བཟོ་ཡ་གི་དང་སོབ་ཝེར་ཡོད་རེད་བ། ཧྥི་རི་གི་DaVinci ཡོད་རེད་བ། DaVinci Resolve ལབ་ཡོད་རེད། ཧྥི་རི་གི་འོ་དེ་ངས་བེད་སྤྱོད་བྱེད་ཀྱི་ཡོད། བྱས་ཙང་DaVinci Resolve གི་སོབ་ཝེར་དེ་དཔེ་ཤུགས་ཆེ་དྲགས་ཆེ་རེད་བ། ཨ་ནི་ད་ལྟ་ངེད་ཀྱི་ལེབ་ཊོབ་དེ་གི་ཞེ་དྲག་ཞེ་དྲག་འཁྱོག་མི་འདུག་དཔེ་ལྷོད་ལྷོད་ཞེ་པོ། ངས་བི་ཌིའོ་གཅིག་བཟོས་པ་ཡིན་ན་ཆུ་ཚོད་2-3དེ་འདྲས་འགོར་གྱི་འདུག་ར། བྱས་ཙང་ཨ་ནི་ངེད་ཀྱིས་ད་ལྟ་ཨབ་ཌེ་ཊི་བྱེད་དགོས་འདུག་བསམ་སོང་། ཁ་སང་མ་ལོ་གཅིག་གཉིས་སྔོན་ནས་ད་ག་རང་བསམ་བསྡད་ཡོད། ངེད་ཀྱི་སྔོན་མ་Windows གི་ལེབ་ཊོབ་ཞིག་ཡོད་ར། Windows གི་ལེབ་ཊོབ་དེ་ངེད་ཀྱིས་ད་ལྟ་བི་ཌིའོ་བཟོ་ཡ་གི་སོབ་ཝེར་ག་རེ་བེད་སྤྱོད་བྱས་པ་ཡིན་ན་Windows ཁོ་རང་ཀ꯭རེ་ཤི་ཆགས་འགྲོ་འདུག་ར། ཐེངས་དང་པོ་དེ་ངེད་ཀྱིས་ངའི་Windows གང་ཚ་ཀྲེ་ཤི་ཆགས། ཨ་ནི་ངའི་མེ་མོ་རི་ཁོ་རང་རྦད་འཕྲོ་བརླག་འགྲོ་སོང་། འོ་འདི་བྱས་ནས་ད་མེ་མོ་རི་ཁོ་རང་བརྗེ་པོ་རྒྱབ་བྱེད་དགོས་ཁེལ་སོང་། ཨ་ནི་འདི་རྗེས་ལ་ད་ལྟ་ལེབ་ཊོབ་གཉིས་པ་འདི་བཏོན་ཡིན་པ། གཉིས་པ་འདི་ནང་ལོགས་ལ་ཡང་ད་ལྟ་ཨབ་ཌེ་ཊི་མང་བ་ཞིག་སླེབས་འདུག་ར། བྷའི་ར་སི་མང་བ་ཞིག་འཛུལ་འདུག་ར། ཨིན་ཊར་ནེཊ་བརྒྱུད་ཅིག་མང་པོ་བེད་སྤྱོད་བྱེད་དུས་བྷའི་ར་སི་མང་བ་ཞིག་འཛུལ་ཡོང་གི་འདུག་ར། ཨ་ནི་ཨབ་ཌེ་ཊི་ཡང་སེ་ཡང་སེ་གཅིག་གཅིག་གཅིག་སླེབས་འདུག་དེ་དང་མཉམ་དུ་ཨ་ནི་ལོ་གཅིག་ནང་ལོགས་ལ་ངེད་ཀྱི་ད་ལྟ་ལེབ་ཊོབ་བེ་ཊི་རི་འཕྲོ་བརླག་འགྲོ་སོང་། ད་ལྟ་བེ་ཊི་རི་དེ་འདུག་སེ་རྒྱུག་རྒྱུག་པ་བྱས་བྱས་བསྡད་དགོས་ཀྱི་འདུག་ར། བྱས་ཙང་ཨ་ནི་HP གི་ལེབ་ཊོབ་དེ་གོང་ཁེ་པོ་ལ་ལྟ་ནས་ག་ཚོད་ཉོས་པ་ན་འདི་ག་ཙམ་གྱི་ཨ་ནི་ལམ་སང་ལམ་སང་འདུག་སེ་འཕྲོ་བརླག་འགྲོ་ཡ་གི་དེ་ཆགས་འགྲོ་གི་འདུག་ར། ཡང་ཨབ་ཌེ་ཊི་བྱེད་དགོས་འདུག་ར། འོ་དེ་བྱས་ནས་ངེད་ཀྱི་ད་ལྟ་ལེབ་ཊོབ་ནང་ལོགས་ལ་ཡག་ཤོས་བལྟས་པ་ཡིན་ན་ཨ་ནི་Apple རང་རེད་ཤག་རེད་བ། ཨ་ནི་འོ་འདུག་སེ་བྱས་ངས་ད་ལྟ་MacBook Pro དེ་འདུག་སེ་ཉོ་དགོས་བྱུང་སོང་། དེ་དང་མཉམ་དུ་ངེད་ཀྱི་ད་ལྟ་MacBook Pro དེ་ཐོན་གསར་པ་ཡིན་དུས་ཨ་ནི་གོང་ཚད་དེ་ཕལ་ཆེར་2000ལྷག་རེད། 2000ལས་ཡར་ཟེར་རེད་བ། ཡང་ཁ་ཤས་ཀྱིས་བསམ་སྲིད་པ་རེད། ཨ་ནི་པེ་ཤ་དེ་ནི་མང་པོ་ག་འདྲས་སྤྲད་ཡིན་ན་བསམ་སྲིད་པ་རེད་བ། ངེད་ཀྱི་ད་ལྟ་HP ནས་MacBook ལ་ཨབ་ཌེ་ཊི་བྱེད་ཡ་གི་ཆེད་དུ་རེད་བ། ཨ་ནི་ང་རང་ངོས་ནས་ལས་ཀ་ག་རེ་བྱེད་པ་ཡིན་ན་ཨ་ནི་འཆར་གཞི་སྒྲིག་ཅིག་བྱེད་དགོས་རེད། འཆར་གཞི་སྒྲིག་བྱེད་རོགས། སྔོན་མ་ནས་འཆར་གཞི་སྒྲིག་པི་ལེ་ནིང་བྱས་བྱས། ཨ་ནི་ངེད་ཀྱིས་ཨ་ནི་ད་ལྟ་MacBook Pro དེ་ཉོ་ཡ་གི་ཆེད་དུ་རེད་བ། སྤྱིར་བཏང་གི་ཁེ་ན་ཌ་གི་ལུང་པ་ཡིན་ན་ཨ་ནི་ལས་ཀ་ག་ཚོད་བྱས་པ་ཡིན་ན་འདི་གམ་གྱི་པེ་ཤ་རག་གི་འདུག་རེད་བ། བྱས་ཙང་ཨ་ནི་ཕྱི་ལོགས་ལ་ལས་ཀ་ཙག་ཙིག་བྱེད་ཡ་དང་རེད་བ། ནམ་རྒྱུན་དུས་ཚོད་དུས་སྟོང་པ་ཡོད་དུས་ཨ་ནི་ང་རང་སོ་སོ་གིས་སའི་ཀལ་བཏང་བྱས་ཨ་ནི་ཁ་ལག་སྐྱེལ་ཡ་ལ་སོགས་པ་དང་། ཨ་ནི་འདི་ལ་ཨ་ནི་ལས་ཀ་འགྲོ། ང་ཚོ་འདི་ལ་Uber ལབ་ཀྱི་འདུག་ཁ་ལག་སྐྱེལ་མཁན་Uber གི་ལས་ཀ་འགྲོ། ཨ་ནི་འདུག་ནམ་རྒྱུན་པེ་ཤ་བསགས། ཨ་ནི་པེ་ཤ་བེད་སྤྱོད་བཏང་བསགས། བེད་སྤྱོད་བཏང་བསགས། བེད་སྤྱོད་བཏང་འདུག་གཅིག་གཅིག་ཨ་ནི་འདུག་པེ་ཤ་ཁ་ལག་གང་འཚམ་ཅིག་འདུག་བསགས་བྱས། ཨ་ནི་འདི་ཡི་འབྲས་བུ་ལ་བརྟེན་ནས་བྱུང་བ་རེད། དེ་དང་མཉམ་དུ་ཨ་ནི་ངེད་ཀྱི་ད་ལྟ་ཨོན་ལའིན་གྱི་ནང་ལོགས་ལ་ལས་ཀ་བྱེད་དགོས་རེད། ཨ་ནི་པེ་ཤ་བསགས་བྱས་འདུག་བྱས་བྱས་འདུག་ཚང་མ་མཉམ་རུབ་བྱས་བྱས་ཨ་ནི་ངེད་ཀྱི་ད་ལྟ་ཅ་ལག་འདི་ཨ་ནི་ཉོ་ཐུབ་སོང་བ། བྱས་ཙང་ཨ་ནི་དེའི་གྲུབ་འབྲས་ལ་བརྟེན་ནས་ཨ་ནི་ངེད་ཀྱི་འདུག་MacBook Pro M2 དེ་ཨ་ནི་འདུག་སེ་ཨབ་ཌེ་ཊི་བྱེད་ཀྱི་ཨ་ནི་གོ་སྐབས་ཅིག་བྱུང་སོང་བ། གང་ཡིན་ཟེར་ན་དེ་སོ་སོ་གིས་གཅིག་བྱེད་དགོས་གཅིག་ཉོ་དགོས་བསམ་ཡས་ཀྱི་བསམ་པ་འདྲ་བོ་ཅིག་ཡོད་རེད་བ། འོ་དེ་ཡོད་དུས་ཨ་ནི་མཐའ་མ་མཐའ་མ་ལ་སོ་སོ་གི་འདོད་པ་དེ་འགྲུབ་སོང་བ། ཨ་ནི་དེ་དང་མཉམ་དུ་དེ་སེ་ཡང་དགའ་སྣང་འདྲ་བོ་ཅིག་ཡོང་གི་འདུག་ར། གང་ཡིན་ཟེར་ན་སོ་སོ་གི་འདོད་པ་ནང་བཞིན་ད་དཀའ་ལས་བརྒྱབ་བྱས་ཨ་ནི་འདི་གི་འབྲས་བུ་དེ་ཨ་ནི་ད་ལྟ་རྣམ་པ་ཚོ་ལ་ངས་ད་ལྟ་སྟོན་ཡས་དེ་དེ་ཆགས་བསྡད་ཡོད་རེད། བྱས་ཙང་ཨ་ནི་གལ་སྲིད་རྣམ་པ་ཚོ་ཡང་སོ་སོ་མ་འོངས་པ་ཡང་ག་རེ་ཡིན་ན་བྱེད་ཡ་གི་འདོད་པ་དང་དམིགས་ཡུལ་དང་ ན་ག་རེ་ནས་ཅིག་ཐོབ་ཡ་གི་འདོད་པ་འདྲ་པོ་ཅིག་ཡོད་པ་ཡིན་ན་འཆར་གཞི་སྒྲིག་གི་སྒྲིག་གི་བྱས་པ་ཡིན་ན་ག་རེ་ག་རེ་ཡིན་ནའི་ད་འགྲུབ་མ་ཐུབ་པ་མི་འདུག་ཅེས་ཞུ་ཡ་ཡིན་རེད་བ། ཡིན་ནའི་ག་རེ་ཡིན་ནའི་ད་ལམ་སང་ལམ་སང་འགྲུབ་ཡ་དང་ལམ་སང་ལམ་སང་རག་ཡ་ད་ཅི་གང་ཡོད་མ་རེད་རེད་བ། ཡིན་ནའི་སོ་སོ་དཀའ་ལས་རྒྱག་གི་རྒྱག་གི་བྱས་པ་ཡིན་ན་ག་རེ་ཡིན་ནའི་འགྲུབ་ཡ་འདུག་ཅེས། མ་འོངས་པ་ངེད་ཀྱིས་འདི་སོ་སོ་གིས་ད་ཨོན་ལའིན་གྱི་ལས་ཀ་བྱེད་པའི་སྐབས་སུ་འདི་ནང་ལ་བེད་སྤྱོད་བྱས་བྱས། དེ་དང་མཉམ་དུ་ང་ཕྱི་ལོགས་ལ་ཡར་མར་འགྲོ་བའི་སྐབས་སུ་ཨ་ནི་ངེད་ཀྱིས་ད་ལྟ་ཡུ་ཊུབ་ཀྱི་ཆེ་ནལ་གྱི་ཆེད་དུ་ངས་བི་ཌི་ཡོ་འདྲ་མི་འདྲ་བཟོ་གི་ཡོད་རེད་བ། ཨ་ནི་ཕྱི་ལོགས་ལ་འགྲོ་དུས་པར་རྒྱག་གི་འདུག་ཨ་ནི་འདི་ངས་ཨེ་ཌིཊ་བྱས། ཀ་ལར་གྷི་རེ་ཌིང་བྱས། ཨ་ནི་དེ་འདྲ་བྱས་བྱས་ཨ་ནི་ངེད་ཀྱིས་ད་ལྟ་ཨིན་སི་ཊ་གྷ་རམ་ནང་བླུགས། དེ་འདྲ་བྱེད་ཀྱི་ཡོད། མཚམས་མཚམས་ངེད་ཀྱིས་ད་ལྟ་སོ་སོ་བི་ཌི་ཡོ་བཟོས། ཨ་ནི་ཕྱོགས་བསྡུས་བྱས། ངེད་ཀྱིས་ད་ལྟ་ཨེ་ཌི་ཊིང་བྱེད་རོགས་བྱས། ཨ་ནི་ཚང་མ་དེ་འདྲ་བྱེད་ཀྱི་ཡོད། ང་ཡང་ཨེ་ཌི་ཊིང་པྲོ་དེ་འདྲ་མ་རེད། ང་ད་ལྟ་གཞི་ནས་འདུག་སེ་སྦྱང་གི་ཡོད་རེད་བ། ཨ་ནི་དམིགས་བསལ་གྱི་དེ་འདྲ་གལ་ཞིག་མིན་ནའང་གང་ཤེས་པ་དེ་ངས་བཟོས་ནས་མི་ལ་འདུག་སེ་ཨ་ནི་སྤྲད་བཞག་ཡོད་རེད་བ། མ་འོངས་པ་མུ་མཐུད་ནས་འདུག་སེ་དེ་སྒང་ལ་བེད་སྤྱོད་བྱེད་ཀྱི་ཡིན། བྱས་ཙང་ཨ་ནི་མེག་བུག་དེའི་སྐོར་ལ་འདུག་སེ་ངས་དེ་རིང་ཡང་བརྙན་ཐུང་ཅིག་བཟོས་བྱས་རྣམ་པ་ཚོ་ལ་འདུག་སེ་སྟོན་དགོས་བསམ་སོང་། རྣམ་པ་ཚོ་ཚང་མ་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། གསར་པ་བཏང་གི་ཡིན་པ་ཡིན་ན་ངེད་ཀྱི་ད་ལྟ་ཡུ་ཊུབ་ཆེ་ནལ་དེ་སབ་སི་ཀ་རའིབ་བྱས་མེད་ན་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་ཞུ་ཡ་ཡིན། ཚང་མ་རྗེས་ལ་མཇལ་ཡོང་།